གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ལྷ་ས་གྲོང་ཁྱེར་གྱི་ལོ་གསར་མཚན་ཚོགས་ཐོག་ལྷན་རྒྱས་དང་ཞལ་མཇལ་བྱུང་བས་དགའ་པོ་ཞེ་པོ་བྱུང་ང་ལོ། དགའ་པོ་ག་ཚོད་བྱུང་ང་ལེ། དགའ་པོ་ཞེ་པོ་བྱུང་བྱས་པ། ཞེ་པོ་བྱུང་ཟེར་ན་ག་ཚོད་རེད། ཅ་ལག་ཡིན་ནའི་ལས་ཆེ་ཆུང་དང་རིང་ཐུང་གི་ཁྱད་པར་ཡོད་རེད། ཁྱེད་རང་དགའ་པོ་ལས་ཚད་གཞི་ཞིག་དགོས་མ་རེད་པས། དགའ་པོ་དགའ་པོ། དགའ་པོ་རྒྱ་མ་100་བྱུང་ད་འགྲིག་སོང་ངས། ངས་སྐུ་རྩེད་ཞུས་མ་གཏོགས། དངོས་གནས་ཞུས་པ་ཡིན་ན་ང་རང་ཡང་མཚན་ཚོགས་དེར་ཞུགས་རྒྱུ་བྱུང་བས་དགའ་པོ་ཞེ་པོ་བྱུང་། ཨ་ལས་ལགས་སོ་ལགས་སོ། ད་བྱས་ན་ངས་སྔོན་ལ་ང་གཉིས་ངོ་སྤྲོད་རོབ་ཙམ་ཅིག་ཞུ། འོ་རེད་རེད་རེད། ངའི་མིང་ལ་རྡོ་རྗེ་གྲགས་པ་ཞུ་གི་ཡོད། བོད་ཀྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་ཅིག་ཡིན་ལ། ད་ག་རང་རེད། ངའི་འགྲམ་ལ་ཡོད་པའི་ཅ་ལག་དེའི་མིང་ལ། ཅ་ལག་ག་ཟིག་རེད། སེམས་ཡོད་ད། ཨ་ལོ། རེད་རེད་རེད་རེད། ངའི་འགྲམ་ལ་ཡོད་པའི་སེམས་ཅན་དེའི་མིང་ལ། ད་ཡང་སེམས་ཅན་ག་ཟིག་རེད། ཨ་ནི་ཁྱེད་རང་གི་སེམས་ཡོད་ཟེར་གི་འདུག་ཨ། ཁྱེད་རང་གིས་ངའི་མིང་དེ་ཁ་ཐུག་ངོ་སྤྲོད་གནང་དང་ད་ག་རེད། ཨ་ལས། ཨོ་རེད་རེད་རེད། ཁོང་གི་མཚན་ལ་བསོད་རྡོར་ལགས་ཞུ་གི་རེད། བོད་ཀྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་ཅིག་རེད་ད་ལ། ཧོ་འདུག་སེ་གསུངས་ད་ནི། ལགས་སོ་ལགས་སོ། བསོད་རྡོར་ལགས། ལགས། ད་དེ་རིང་ཁྱེད་རང་གིས་ང་བཀྲ་ཤིས་བདེ་ལེགས་ཞུ་གནང་གི་མེད་པས། ཨ་ཙི། བཀྲ་ཤིས་བདེ་ལེགས་ཞུ་ཡ། བཀྲ་ཤིས་པའི་བྱ་བ་ག་རེ་བྱུང་སོང་ངས། ངའི་ནང་ལ་རྐུ་མ་ཤོར་ཤག་ད་བྱས་ད། ཨ་ཙི། ནང་ལ་རྐུ་མ་ཤོར་ན་བཀྲ་ཤིས་བདེ་ལེགས་ཞུ་དགོས་རེད་པས། ཨ་ཙི། རྐུ་མ་ཤོར་ནའི་ལས་དངུལ་སྨར་ཕིང་ཅིག་ཁེལ་མི་འདུག་ཧོ་ག་རེ་ཡིན་ན། དངུལ་མེད་ཙང་བྱས་པ་འདྲ། ཨ་ནི་རྐུ་མ་ཤོར་ཤག་ག་ཟིག་རེད། རྐུ་མ་དངུལ་མ་ཁུར་ནའི་ལས་ཅ་ལག་ཁ་ཤས་ཁེལ་འདུག་ཨ། ཧོ་ལེ། ཡིན་ནའི་ལས་ནང་གི་སྒོ་ཐོན་པ་ད་ག་སྤྱི་བདེ་མི་སྣས་ལམ་སེང་ཟིན་ཤག་འདི་བཀྲ་ཤིས་བདེ་ལེགས་ཞུ་ཡས་རེད་མ་རེད། རེད་རེད་རེད་རེད། ཨ་ཙི། སྤྱི་བདེ་མི་སྣ་ཁོ་ཚོ་མགྱོགས་པོ་དེ་འདྲས་ཕེབས་ཚར་བ་རེད་པས། ཨ་ཙི་ཡིན་དགོས་བྱུང་། དེ་ཤག་ལྷ་སའི་གི་གྲོང་ཁྱེར་གི་ས་ཆ་ག་ས་ག་ལ་དམངས་ཕན་ཉེན་རྟོག་ཁང་བཙུགས་ཡོད་ཙང་རྐུ་མ་གཡག་ཅན་ཡིན་ནའི་ལས་གོམ་པ་གང་ཐར་ས་ཡོད་མ་རེད། ཨོ་རེད་རེད་རེད། རྡོ་གྲགས་ལགས། ལོ། ང་ལས་བཀྲ་ཤིས་པའི་གཏམ་བཟང་ཅིག་ཞུ་ཡ་ཡོད་ད། ཨ་ལས་ཁྱེད་རང་ནང་ལས་རྐུ་མ་ཤོར་འདུག་གས། ཨ་ཙི་མ་རེད། བྱས་ན་ཁྱེད་རང་སྤུན་ཀྱག་ནང་ལ་རྐུ་མ་ཤོར་འདུག་གས། ཧ་ལ་ཁྱེད་རང་ནི། བཀྲ་ཤིས་པའི་བྱ་བ་ཡོད་ཚད་རྐུ་མ་དང་འབྲེལ་བ་ཡོད་པའི་བཟོ་ཅིག་ཡོང་ཡོང་། ད་བྱས་ན་ཁྱེད་རང་གིས་བཀྲ་ཤིས་པའི་གཏམ་བཟང་ཅིག་མར་ཅིག་གསུངས་གནང་དང་ནི། བཀྲ་ཤིས་པའི་གཏམ་བཟང་དེ། ང་ཚོའི་གྲོང་ཁྱེར་ལྷ་ས་འདི། ཐེངས་བཞི་པའི་རྒྱལ་ཡོངས་ཡུལ་སྐོར་ཚད་ལྡན་ཅན་གྱི་དཔེ་མཚོན་ཚན་པར་བདམས་ཐོན་གནང་ཤག་ཨ་ལས། ད་འདི་བཀྲ་ཤིས་པའི་དོན་དག་ཅིག་རེད་མ་རེད་པས། དངོས་གནས་རེད་ད། ཡིན་ནའི་ཁྱེད་རང་དང་འབྲེལ་བ་ག་རེ་རེད། འབྲེལ་བ་ཡོད་དགོས་བྱུང་། དེ་ང་ཚོ་ལྷ་ས་གྲོང་ཁྱེར་གྱི་གྲོང་མི་ཡོངས་ཀྱིས་ཧུར་ཐག་འབད་ཐག་བྱས་པའི་འབྲས་བུ་རེད་ད། གྲོང་མི་ཡོངས་ཀྱིས་ལ། ཨོ། བྱས་ན་ང་དང་འབྲེལ་བ་ཡོད་རེད་པས། འབྲེལ་བ་ཡོད་དགོས་བྱུང་། ཨ་ལས། ད་རེས་དཔེ་མཚོན་གྲོང་ཁྱེར་ལ་ཡང་བདམས་པ་དེ། ཁྱེད་རང་ངོས་ནས་བཤད་ནའི་ལས་སྤོབས་པ་བྱེད་འོས་པ་ཞིག་རེད་ད། ཨ་ཙི། ད་བྱས་ན་བྱ་དགའི་པད་ཤག་ག་ནས་ལེན་དགོས་རེད། ཁྱེད་རང་ལེན་ཚར་བས། པད་ཤག་དང་འབྲེལ་བ་ཡོད་མ་རེད། ཨ་ཙི་མི། ལྷ་ས་གྲོང་ཁྱེར་ལ་མཚན་སྙན་འདི་འདྲ་ཐོབ་སོང་ན་བྱ་དགའི་པད་ཤག་ཡོད་དགོས་བྱུང་ཨ་ནི། དེ་ཁྱེད་རང་དང་འབྲེལ་བ་ཡོད་མ་རེད་ཅེ། ཨ་ཙི་མི། ད་གིན་ནི་འབྲེལ་བ་ཡོད་རེད་ཟེར་གི་ཡང་འབྲེལ་བ་ཡོད་མ་རེད་ཟེར་གི་ད་ག་རེ་ཟེར་གི་རེད། ད་དེ་གཙོ་བོ་གཟི་བརྗིད་དང་མཚན་སྙན་རེད་མ་གཏོགས་པད་ཤག་དང་འབྲེལ་བ་ཡོད་མ་རེད་ཅེ། ཨ་ལས། ད་བྱས་ན་ལྷ་ས་གྲོང་ཁྱེར་ལ་མཚན་སྙན་ཨེ་འདྲ་ཅིག་ཐོབ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ཡོད་རེད་ད། ཉེ་བའི་ལོ་ཤས་ནང་ལྷ་ས་གྲོང་ཁྱེར་གྱི་ཕྱོགས་གང་ས་ཅི་ཐད་ལ་འཕོ་འགྱུར་ཆེན་པོ་ཞེ་དྲག་བྱུང་ཡོད་ཙང་རེད། རེད་རེད། དངོས་གནས། ད་ཉེ་བའི་ལོ་ཤས་ནང་ལོགས་ལ་ལྷ་སའི་སྤྱི་ཚོགས་བརྟན་ལྷིང་དང་དཔལ་འབྱོར་འཕེལ་རྒྱས། དམངས་ཀྱི་འཚོ་བ། སྤྱི་པའི་སྒྲིག་སྲོལ་ཚང་མ་ལོགས་ལ་འགྱུར་ལྡོག་ཆེན་པོ་ཞེ་པོ་བྱུང་བ་རེད་ད། རེད་རེད། མཚན་སྙན་འདི་འདྲ་ཅིག་ཐོབ་པ་ནི་དངོས་གནས་ང་ཚོ་ཚང་མའི་གི་གཟི་བརྗིད་རང་རེད་ད། རེད་རེད་རེད། ད་གཟི་བརྗིད་དང་མཚན་སྙན་དེ་འདྲས་ཐོབ་པ་གང་མིན་ཚད་ཀྱི་ཡག་པོ་རེད། རེད་རེད་རེད། དོན་དུ་གཟི་བརྗིད་དང་མཚན་སྙན་འདི་ཚོ་མུ་མཐུད་སྲུང་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་རེད་ད། ད་ག་རང་རེད་ད། དེ་རིང་མཚན་སྙན་ཐོབ་སང་ཉིན་ཞབས་འདྲེན་ཞུས་ན་གོ་བ་ཡོང་གི་རེད་ད། ཨ་ནི་ཁྱེད་རང་གིས་ཞབས་འདྲེན་མ་ཞུས་ན་ཞབས་འདྲེན་ཞུ་མཁན་ཡོད་མ་རེད། ངས་ཞབས་འདྲེན་ག་རེ་ཞུ་གི་རེད། ཨོ་ཙི། ཁྱེད་རང་གིས་ནམ་རྒྱུན་ཕྱི་ལོགས་ནས་ཕེབས་པའི་གི་ཡུལ་སྐོར་སྐུ་མགྲོན་དེ་ཚོ་ལ་ཡ་འགྲེལ་བཤད་ཁྱད་མཚར་ཅིག་འདྲ་རྒྱག་གི་འདུག་བ། ཨ་ཙི་མི། འདི་ནི་ང་རང་གི་སེམས་རྩ་འཁོལ་པོའི་ངང་ནས་འགྲེལ་བཤད་བརྒྱབ་པ་ཡིན། དེའི་ནོར་འཁྲུལ་ག་རེ་ཡོད་རེད། ལྷན་རྒྱས་གཟིགས་དང་། ཁོང་གིས་ནམ་རྒྱུན་འགྲེལ་བཤད་འདུག་སེ་རྒྱག་གི་རེད། ག་འདྲ་ཟེར། 哦，先生您好。 你好，你好，你好，你好。 您是拉萨本地人吗？ 对对对，我就是拉萨本地人。 好好，那请问布达拉这个名字是怎么得来的？ 布达拉。啊。布达拉。哦，您看啊。 哦。 布一样的白。 布。 大气得很。 大。 拉萨，在拉萨。布达拉。 是这样吗？ 是的，是的，是的，是的。如果您不相信的话，问我就行了。 那八廓街是什么意思啊？ 八廓的藏语叫帕郭。 帕郭。 那么廓就是转的意思，转的。 那八呢？ 八嘛，八，那它周围有很多吧嘛。 有什么吧？ 酒吧、网吧、餐吧、书吧，吧多得很。 好的，好的，好的。那请问在拉萨最好玩的地方在哪里？ 好玩的地方？哦，您看呐，音乐厅、KTV、迪吧，还有定金，定金，定金，定金。哎呦，你有钱的话，好玩的地方多得很。 ལྷན་རྒྱས་གཟིགས་དང་། ཁོང་གིས་ཞབས་འདྲེན་འོ་དེ་འདྲས་ཞུ་གི་ཡོད་རེད་ད། ཨ་ཙི་མི། ཨ་ནི་ངས་འདི་ཚོ་ཧ་གོ་གི་མེད་པ་ག་འདྲ་བྱས་པ་རེད། ཨ་ཙི། ཁྱེད་རང་གིས་སོ་སོའི་ཕ་ཡུལ་གྱི་གནས་ཚུལ་དང་འབྲེལ་ཡོད་ཀྱི་ལོ་རྒྱུས་རིག་གནས་དེ་ཚོ་སློབ་སྦྱོང་མང་ཙམ་གནང་དགོས་གོ། ཨ་ལེ་ལགས་སོ། ད་ནི་དངོས་གནས་ཞབས་འདྲེན་ཞུས་འདུག་ག། ད་དུང་ཁྱེད་རང་གིས་ལྷ་སའི་མཚན་སྙན་གནོད་པའི་ལས་ཀ་མང་པོ་བྱེད་ཀྱི་འདུག་ག། ག་རེ་བྱས་སོང་ཨེ། ཁ་སང་ཐ་མག་འཐེན་མ་ཆོག་པའི་ཟ་ཁང་ཅིག་ནང་ལ་ཡ་ཁྱེད་རང་གིས་ཐ་མག་འཐེན་བྱས་བསྡད་དུས། ཞབས་ཞུ་བ་དེ་ཚུར་ཡོང་བྱས། 先生，不好意思，这里是公共场合，不能抽烟 ཟེར་དུས་ཙམ་པ་ཁྱེད་རང་གིས་ག་རེ་ལབ་པ། 我就是想抽，那你把我送到家里去，家里抽两口之后，你把我接回来行不行？哼！ འོ་འདུག་བྱས་ཞབས་ཞུ་བ་ཞིག་ད་འུ་ཐུག་པ་བཟོས་སོང་ཨ་ནི། འུ་ཐུག་ཡས་ག་རེ་ཡོད་རེད་པས། མ་གཞི་ནི་ཞབས་ཞུ་བ་ཁ་ཤས་ཇུས་གཏོགས་ཚ་པོ་ཞེ་པོ་ཅིག་འདུག་ད། ག་འདྲས་ཟེར། ཁ་སང་ངས་སྤུན་ཀྱག་དེ་གའི་རུ་རུ་བྱས་ཁ་ལག་ཟ་ག་ཁྲིད་པ་ཡིན་པ། མ་གཞི་བྱས་ན་ཚལ་སྣ་ཁ་20་ལྷག་ཙམ་སྒྲིག་དགོས་བསམ་བྱུང་། ད་ཞབས་ཞུ་བ་དེས་ཚལ་སྣ་ཁ་12་ཀྱིས་འགྲིག་གི་རེད་ཟེར་བྱས་ད། དེ་ཇུས་མེད་ཇུས་གཏོགས་མ་རེད་པས་ལགས། དེ་ལ་ཇུས་མེད་ཇུས་གཏོགས་མ་རེད་ད། དེ་ཁྱེད་རང་ཡ་གང་མཆོད་ཐུབ་ཐུབ་ཅིག་མཆོད། འཕྲོ་བརླག་གཏང་རྒྱུ་ཡོད་མ་རེད་ཟེར་གོ། ད་མི་ང་ནི་ནམ་རྒྱུན་འབད་འབད་ལྷུག་ལྷུག་བྱེད་མཁན་མི་ཅིག་ཡིན་ད། ག་འདྲས་ཟེར། ནང་ལ་བསྡད་དུས་ལས་ཐུག་པ་བསྐོལ་སོང་ན། ཐུག་པ་ལས་ཤ་མང་རྒྱག་དགོས་ད། ཨོ་ཙི། ཇ་བཟོས་ནས་ལས་མར་ཅིག་དང་དོག་མོ་ཁའི་ནང་མ་བཅུག་པོར་རྒྱག་དགོས་ད། ཨོ་མོ་ལོ། ཤ་མོག་མོག་བཟོས་ནས་ལས་པགས་པ་ཡོད་མ་རེད། པགས་པ་ཡོད་མ་རེད། ཨོ་ཤ་རིལ་རིལ་སྐོར་ཟེར་གི་ཡོད། ཨོ་ཙི། ད་དུང་ཕྱི་ལོགས་མར་ཟ་ག་འཐུང་ག་འགྲོ་དུས་ཅིག་དང་སྒྲོག་ཙེ་ཏག་ཏག་གང་མ་བསྒྲིགས་པ་རེད་པ། འདི་ཚ་གི་འདི། ཞུས་ན་ཚ་གི་རེད། མ་རེད། ངས་བྱས་ན་ངོ་ཚ་གི་ཡིད་ཆེས། ངོ་ཚ་དགོས་བྱུང་། དེ་ཤག་རྒྱལ་ཡོངས་ཁྱོན་ཀུན་ལ་ཡ་ཟ་རིལ་གྲོན་ཆུང་བྱེད་ཡག་གི་བྱ་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། རེད། ཁྱེད་རང་གིས་བག་མེད་ལོངས་སྤྱོད་དེ་འདྲས་གནང་བ་ཡིན་ན་འོ་དེ་ཞབས་འདྲེན་ཞུས་པ་རེད། འོ་དེ་ངོ་ཚ་དགོས་རེད་ད། ད་འདི་ང་རའི་སྔོན་མའི་གི་བྱེད་སྟངས་རེད་མ་གཏོགས་དེ་ཤག་ཨེ་འདྲ་ཁྱོན་ནས་བྱེད་ཀྱི་མེད་ད་ལགས། རེད་རེད་རེད་རེད། ད་དེ་ཤག་དེ་འདྲས་མ་གནང་མ་གཏོགས། ལོ་ལོ་ལོ། ང་ཚོ་མི་རེ་རེ་གི་བྱ་ལུགས་བྱེད་སྟངས་དང་ལྷ་སའི་མཚན་སྙན་ཐད་ཀར་འབྲེལ་བ་ཡོད་རེད་ད། ཨོ་ཙི་ལགས་སེ་ལགས་སེ། ད་དངོས་གནས་ཡིན། ང་རའི་བྱ་སྤྱོད་ངན་པ་འདི་གི་འགྱུར་ལྡོག་གཏོང་བདེ་པོ་གཏོང་གི་ཡིན་ད། རེད་རེད་རེད་རེད། སོ་སོའི་གི་བྱེད་སྟངས་ངན་པ་འགྱུར་ལྡོག་བཏང་བས་མ་ཚད། འཁྲིས་ཀྱི་མི་སྤྱོད་པ་ངན་པ་དེ་ཚོ་ལ་སློབ་གསོ་སྐྱོན་བཞིན་དགོས་རེད་ད། སྤྱོད་པ་ངན་པ་སུ་ཡོད་རེད། ཁོ་ཚོས་སྤྱི་པའི་གི་ཨ་ནི་ཁོར་ཡུག་གཙང་སྦྲ་ལ་ཡ་སྣང་ཆུང་བྱེད་མཁན་དེ་ཚོ། ཨོ་ཙི། རབ་གསལ་ཁ་ཤས་ཀྱིས་དངོས་གནས་ཁུག་ཁུག་ཀྱོག་ཀྱོག་ག་གོ་གསང་སྤྱོད་ལ་བརྩི་གི་འདུག་ག་ད། སྤྱི་པའི་སྒྲིག་ཆས་ལ་ཡ་གཏོར་བཤིག་བཏང་མཁན། མི་ཁ་ཤས་ཀྱིས་ནི་ཅ་ལག་མཐོང་ཚད་ལ་མུ་ཙོག་དང་གདོང་རྒྱག་གཞུ་རྒྱག་རེད་ད། མི་མང་ཚོགས་སར་སྐད་ཅོར་ཆེན་པོ་རྒྱག་མཁན། ཁ་ཤས་ཀྱིས་ཁ་པར་དེ་སྐད་ཆེ་ཤོས་བཏང་བྱས་འཁྲིས་ཀྱི་མི་སུན་རུ་འཇུག་གི་ད། ད་དུང་ཌི་སི་ནང་མི་མང་པོ་འཚང་ཁ་རྒྱབ་བྱས་བླུག་མཁན། ཁ་སང་ཌི་སི་བཏང་མཁན་ཅོ་ལགས་དེ་ང་ལྷ་སར་སྐོར་ར་གཉིས་རྒྱབ་བྱས་མི་གསུམ་སོ་སོའི་ནང་ལ་སྐྱེལ་ག་ཁྲིད་ཞུ་ད། རེད་རེད་རེད་རེད། ངས་ཡང་དེ་འདྲས་མཐོང་མྱོང་ཡོད་ད། ཁྱེད་རང་འགྲམ་དེ་གཅིག་འདུག་ལ། ག་བ་འདུག་ང་ཡིན་ལ། ཁྱེད་རང་ཨེ། ཨོ་ཨ་ལ། ང་རས་ཀྱི་ནོར་འཁྲུལ་ཨེ་འདྲ་ཡང་སེ་ཤོར་གི་ལ། ད་ཡིན་ནའི་ལས་ཁྱེད་རང་གིས་སོ་སོའི་ནོར་འཁྲུལ་ངོས་འཛིན་གནང་བ་དེ་ཡག་པོ་ཞེ་དྲག་རེད། ལགས་སེ་ལགས་སེ། ད་དུང་བསྒྱུར་བཅོས་བཏང་ཡ་དེའང་དེ་བས་གལ་ཆེན་པོ་རེད་ད། ཨོ་ལགས་སེ་ལགས་སེ། དངོས་གནས་ཡིན། བསྒྱུར་བཅོས་ཟེར་མཁན་དེ་སོ་སོ་རང་ནས་བཏང་དགོས་འདུག་ག། རེད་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 རེད། ང་ཚོས་སྨན་ཁང་དང་དངུལ་ཁང་དུ་བ་ཐད་དུས་བང་ཡག་པོ་བསྒྲིགས་གནང་དགོས་ཀྱི་འདུག་ག། རེད་རེད་རེད། ད་དེ་ཤག་པ་སེ་བཀག་གནང་བྱས་རྐུབ་བཀྱག་ག་དེ་ལྷོད་ལྷོད་བྱས་བྱས་སྒུག་བྱས་བཞུགས་ལ། ཚོང་པ་ཁོ་རང་ཚོས་རྣམ་འགྱུར་ཡག་པོ་བསྟན་གནང་དགོས་ཀྱི་འདུག་ག། རེད་ད། ད་ཁྱེད་རང་ཚོས་རྣམ་འགྱུར་ཡག་པོ་བསྟན་མ་གནང་ན་མིའི་ཅ་ལག་ག་གོ་དྲ་བའི་ནང་ནས་ཉོ་གི་འདུག་ག་ལ། རེད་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 རེད། ད་དུང་ཁོར་ཡུག་ལ་སྲུང་སྐྱོབ་ཡག་པོ་གནང་དགོས་ཀྱི། རེད་ལ་གཟིགས་དང་། ད་དེ་ཤག་ལྷ་སའི་ག་ས་ག་ལ་སྤྱི་གླིང་ཡོད་པ་གང་ཞིག་ལ་ཆུའི་ཡུར་བུ་མཛེས་བཟོའི་ལས་གྲྭ་ཚུགས་ཡོད་རེད་པ། འདི་གའི་ཡོངས་རྫོགས་ཚར་སོང་ན་བདག་གཅེས་ཡག་པོ་གནང་ལ། རེད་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 རེད། ད་དུང་སྤྱི་སྤྱོད་རླངས་འཁོར་ནང་ཐད་དུས་འཚང་ཁ་ཁྱོན་ནས་མ་སྐྱོན་ཨ། རེད་རེད་རེད། བསོད་རྡོར་ལགས། ལགས། ད་དེ་ཤག་སྤྱི་སྤྱོད་རླངས་འཁོར་ནང་གི་མི་དེ་ཚོ་དངོས་གནས་ཡ་ཧྲ་པོ་ཞེ་པོ་ཅིག་འདུག་ག། ཨ་ལས་ག་འདྲས་ཟེར། དེ། དགུང་ལོ་བགྲེས་པ་ཁོ་རང་ཚོས་བཞུགས་ས་མ་རག་པའི་སེམས་ཁྲལ་ཅི་ཡོད་མ་རེད། ཨོ་ཙི་ཡག་པོ་ཞེ་པོ་རེད་ད། དགུང་ལོ་གཞོན་པ་ཁོ་རང་ཚོས་སྤྲད་རྐྱང་རེད་ད། རེད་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 རེད། ད་ཡིན་ནའི་ལས། དགུང་ལོ་འདྲ་པོ་འདྲ་པོ་གཉིས་མཉམ་དུ་འཛོམས་པ་ཡིན་ན་ཨ་ནི་གད་མོ་ལངས་གི། རྐུབ་བཀྱག་ལ་ཧབ་ཐོག་བརྒྱབ་བྱས། མ་རེད། འོ་ན། རྐུབ་བཀྱག་སྤྲད་རེས་རྩེད་བྱས། ཨ་རེ་ག་འདྲས་ཟེར། ང་ན་གཉིས་ལོ་འདྲ་པོ་འདྲ་པོ་རེད་བ། རྐུབ་བཀྱག་གཅིག་ལས་ཡོད་མ་རེད་བ། ཁྱེད་རང་བཞུགས་དང་། ཨ་ཙི་ཁྱེད་རང་བཞུགས་གནང་དང་། ཨ་ཙི་ཁྱེད་རང་བཞུགས་དང་། ཨ་ཙི་ཁྱེད་རང་བཞུགས་དང་ལ། ཨ་ཙི་ཁྱེད་རང་བཞུགས་དང་། ཨ་ཙི་ཁྱེད་རང་བཞུགས་དང་ངས་ལངས་ཆོག། ཨ་ཙི་ཁྱེད་རང་བཞུགས་དང་། ཁྱེད་རང་བཞུགས་དང་ངས་ལངས། ཁྱེད་རང་བཞུགས་དང་ཨ་ཙི། ཁྱེད་རང་ལྷོད་ལྷོད་བྱས་བཞུགས་དང་ང་བསྡད་ཀྱི་མེད། ག་རེ་ན། ང་སླེབས་སོང་། འོ་འདུག་སེ་ཁོ་གཉིས་རྐུབ་བཀྱག་སྤྲད་ཡར་ཨུ་ཚུགས་རྒྱག་ཤུལ་བར་བབས་ཚུགས་སླེབས་ཚར་བ་རེད། ཨོ་ཙི། ད་དུང་གནས་ཚུལ་ཨེ་འདྲ་བྱུང་བ་རེད། ག་འདྲས་ཟེར། རྨོ་ལགས་ཀྱིས་འཁར་རྒྱུག་བསྣམས་བྱས་སྤྱི་སྤྱོད་རླངས་འཁོར་ནང་ལ་ཐད་འདུག་ག། ཨོ་ལེ། མོ་ཊའི་ནང་འདུག་སེ་འཛུལ་བ་ད་ག་གཞོན་པ་བརྒྱད་ཧྲག་སེ་ཡར་ལངས་བཞག་ས། རྨོ་ལགས་རྐུབ་བཀྱག་སྤྲད་རྩིས་བྱེད་པ་རེད་ད། རེད་དེ། ཡིན་ནའི་ལས་རྨོ་ལགས་ཀྱི་སེམས་ལ་འཕྲོག་བཅོམ་བྱེད་ཉེན་རེད་བསམ་བྱས་འཁར་རྒྱུག་དེ་གཡུག་བྱས་ཐེར་སེ་བུད་བྱས་མོ་ཊ་ལས་མགྱོགས་ག་ནང་ལ་སླེབས་བཞག་ས། ད་ཡང་སེམས་རྩ་འཁོལ་དྲགས་ནས་ལས་གད་མོ་ལངས་ཀྱི་འདུག་ཨ། བྱས་ཙང་བྱས། ད་ང་ཚོ་ཚང་མ་ལོག་གིས་མུ་མཐུད་བྱས་སེམས་རྩ་འཁོལ་པོའི་ངང་ནས་ལྷ་སའི་གཟི་བརྗིད་དང་མཚན་སྙན་བསྟོད་དགོས་རེད་ད་ལ། རེད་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 རེད། མ་འོངས་ལྷ་ས་དེ་བས་མཛེས་སྡུག་ལྡན་པའི་ཆེད་དུ་ང་ཚོ་ཚང་མས་འབད་བརྩོན་གནང་ཤོག་ཨ། གནས་མཆོག་ཕ་ཡུལ་ལྷ་ས་མཛེས་སྡུག་ལྡན། ཕྱི་ཆ་ལ་ནི་ཡིད་འོང་ཕོ་བྲང་པོ་ཏ་ལ། རིན་ཆེན་ནོར་བུས་བརྒྱན་པའི་གཙུག་རྒྱན་ཡིན། འཇིག་རྟེན་འདི་ལ་སྒྲོན་པའི་གཙུག་རྒྱན་ཡིན། བཀྲ་ལ་ཤིས་པའི་གླུ་དབྱངས་ལེན། བཀྲ་ལ་ཤིས་པའི་གླུ་དབྱངས་ལེན། དགའ་བའི་ལྷ་ས་སྐྱིད་པའི་ལྷ་ས་ང་ཚོའི་བརྩེ་བའི་ཕ་ཡུལ། ཁྱེད་ཀྱི་མཛེས་སྡུག་ཁྱེད་ཀྱི་སྙན་གྲགས་འཛམ་བུ་གླིང་ལ་ཁྱབ་སོང་། ཕ་ཡུལ་གསར་པའི་བུ་ཕྲུག་ང་ཚོས་སྟོབས་ཤུགས་གཅིག་ཏུ་བསྒྲིལ་ནས། མཛེས་སྡུག་ལྡན་པའི་ལྷ་ས་བསྐྲུན་ཅིང་ཚུར་ལྟ་བའི་ལྟ་གནང་ཤོག་དགའ་བའི་ལྷ་ས་བཀྲ་ཤིས་ཤོག་སྐྱིད་པའི་ལྷ་ས་བཀྲ་ཤིས་ཤོག་དགའ་བའི་ལྷ་ས་བཀྲ་ཤིས་ཤོག་སྐྱིད་པའི་ལྷ་ས་བཀྲ་ཤིས་ཤོག་བཀྲ་ཤིས་ཤོག་